ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གི་ཁུའིན་སི་དཔེ་མཛོད་ཁང་དུ་རྒྱ་ནག་གཞུང་གིས་བོད་དོན་ཐོག་དཀྲོག་གཏམ་དྲིལ་བསྒྲགས་སྤེལ་བའི་འགྲེམས་སྟོན་ཞིག་གཉེར་བཞིན་ཡོད་པ་དེ་ཡི་ནང་། བོད་ཀྱི་པར་རིས་ཁག་ཅིག་དང་བོད་ནང་གི་བོད་མི་ཚོར་རང་ཉིད་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སོགས་ཉར་ཚགས་གནང་རྒྱུའི་ཐོབ་ཐང་ཡོད་པ་མ་ཟད། བོད་ནང་གི་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་རྒྱ་ཡིག་གཉིས་ཀ་སློབ་ཁྲིད་གནང་གི་ཡོད་པ་དང་། ཡང་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་བཞིན་ཡོད་སྐོར་འཁོད་ཡོད་པ་རེད་འདུག་སྤྱི་ཟླ་2་པའི་ཚེས་10་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་Change.org་ཞེས་པའི་དྲ་ལམ་བརྒྱུད་ཁུའིན་སི་གྲོང་སྡེ་གི་ཨེལ་མར་ས་གནས་སུ་ཡོད་པའི་དཔེ་མཛོད་ཁང་གི་འགན་འཛིན་སྐུ་ཞབས་ཌེ་ནིས་ཝེལ་ཀོཊ་ལགས་ཀྱི་མཚན་ཐོག་མཚན་རྟགས་བསྡུ་རུབ་ཀྱི་སྙན་ཞུ་ཞིག་ཕུལ་ཡོད་པ་དེ་ཡི་ནང་། ཁུའིན་སི་ནི་སྤྱི་བཏང་བོད་མི་ཕོན་ཆེན་པོ་གནས་སྡོད་བྱེད་སའི་ས་གནས་ཤིག་ཆགས་ཡོད་ལ། བོད་མི་དེ་དག་ཁྲོད་མང་པོ་ཞིག་དེ་སྔ་བོད་ནང་ཡོད་སྐབས། རྒྱ་ནག་གཞུང་གིས་བོད་མིར་གདུག་རྩུབ་མནར་གཅོད་སོགས་བཏང་བ་མངོན་སུམ་དུ་མཐོང་མྱོང་མཁན་ཙམ་མ་ཟད། རྒྱ་ནག་གཞུང་གི་མནར་གཅོད་མྱངས་མྱོང་མཁན་ཡིན་པས། ད་རེས་ཨེལ་མར་དཔེ་མཛོད་ཁང་དེ་ཡི་ནང་བོད་དང་བོད་མིའི་འདྲ་པར་མང་པོ་ཞིག་འགྲེམས་སྤེལ་བྱས་པའི་བརྒྱུད་བོད་དོན་ཐོག་འཁྱོག་བཤད་བྱས་ཡོད་པའི་སྐྱོན་བརྗོད་བྱས་འདུག་དེ་ཡང་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། གཞུང་གིས་དེ་འདྲའི་ད་ག་ཟེར་གི་རེད། མི་མང་གིས་དེ་འདྲའི་འགྲེམས་སྟོན་ཁང་ནང་ལོགས་ལ་ཨ་ནི་རྒྱ་ནག་གི་འཁྱོག་བཤད་ཀྱི་ལོ་རྒྱུས་བྲིས་ཡས་དེ་འགོ་བཙུགས་པ་ཡིན་ན། མ་འོངས་པ་དེ་འདྲའི་མང་རུ་མང་རུ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཡོང་བསྡད་ཀྱི་འདུག་དེ་སོང་ཙང་ང་ཚོ་དེ་ཐོག་ལ་ཨ་ནི་གལ་ཆེན་པོ་བརྩིས་བྱས་ཨ་ནི་ལས་འགུལ་འདི་ལ་མཉམ་ཞུགས་བྱེད་དགོས་ཀྱི་འདུག་ཨ་ནི་ད་ལྟ་བོད་ཐོག་ལ་འཁྱོག་བཤད་ཀྱི་འགྲེམས་སྟོན་འདི་མར་ཕྱིར་འཐེན་བྱེད་ཐུབ་པ་བྱེད་དགོས་ཀྱི་འདུག་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་ག་ནང་བཞིན་ཨ་ནི་ནིའུ་ཡོག་ནང་ལོགས་ལ་ང་ཚོ་བོད་རིགས་དེ་ཚོགས་པ་ཁག་མང་པོ་ཞེ་པོ་ཅིག་ཡོད། དེ་མཉམ་དུ་ལ་མུ་མཐུད་ནས་ང་ཚོ་ལས་ཀ་བྱས་བྱས་ཨ་ནི་ལས་འགུལ་འདིའི་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་འགྲེམས་སྟོན་འདི་མར་ཕྱིར་འཐེན་ཡོང་ཡ་གི་ཨ་ནི་འབད་བརྩོན་ཞུ་གི་ཡོད། ཨ་ནི་ཡོང་གི་རེད་བསམ་གྱི་འདུག་དེ་སོང་ཙང་མི་མང་གང་མང་མང་འདི་ཐོག་ལ་མཉམ་ཞུགས་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཡང་ད་རེས་ནིའུ་ཡོག་གྲོང་ཁྱེར་ནང་ཆགས་པའི་ཁུའིན་སི་གྲོང་སྡེ་དཔེ་མཛོད་ཁང་གི་མགྲིན་ཚབ་པ་ཨེ་ལི་ཛ་བེཐ་ཌི་བོར་བོན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་བར་ལན་འདེབས་གནང་བའི་ནང་། It's not directly sponsored by the ད་རེས་ཨེལ་མར་དཔེ་མཛོད་ཁང་ནང་གཉེར་བཞིན་པའི་དྲིལ་བསྒྲགས་འགྲེམས་སྟོན་དེ་ནི་རྒྱ་ནག་གཞུང་ཚབ་དང་འབྲེལ་བ་ཡོད་པའི་ཚོགས་པ་ཞིག་གིས་མཐུན་འགྱུར་གོ་སྒྲིག་ཞུས་པ་ཞིག་ཡིན་ཙང་། རྒྱ་ནག་གཞུང་དང་འབྲེལ་བ་ཡོད་པ་གཅིག་མཚུངས་རེད། ཁོང་གིས་ད་དུང་འགྲེལ་བརྗོད་གནང་ཡ་ལ། We are meeting with them, with the students. རྒྱ་ནག་གིས་འཁྱོག་བཤད་བྱས་པའི་དྲིལ་བསྒྲགས་འགྲེམས་སྟོན་དེ་སྒོ་བརྒྱབ་རྒྱུ་ཡིན་མིན་ཐད་ད་ལྟའི་ཆར་ཐག་གཅོད་བྱས་མེད་ཀྱང་། དཔེ་མཛོད་ཁང་གི་གཙོ་འཛིན་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་སྐུ་ཚབ་དབར་ཚོགས་འདུ་ཞིག་འཚོགས་གཏན་འཁེལ་ཡོད་ཅིང་། སྐབས་དེར་གནད་དོན་འདིའི་སྐོར་གྲོས་བསྡུར་བྱེད་རྒྱུ་ཡིན་པ་གསུངས་སོང་། ཡང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དཔེ་མཛོད་ཁང་གི་མདུན་སྤྱི་ཟླ་2་པའི་ཚེས་12་ནས་14་བར་ཉིན་གསུམ་རིང་འཁྱོག་བཤད་ཀྱི་འགྲེམས་སྟོན་དྲིལ་བསྒྲགས་དེ་ཚོ་མཚམས་བཞག་དགོས་པའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་གི་འདུག་ཉེ་བའི་ཆར་ལ་ང་རང་ཚོ་བོད་ནང་གི་ཨ་ནི་པར་དེ་འདྲའི་དངོས་ཡོད་མ་ཡིན་པ་འགྲེམས་སྟོན་མང་པོ་ཞིག་བྱས་བཞག་ཡོད་རེད། སོང་ཙང་འདིའི་ཛ་དྲག་ལ་བརྟེན་བྱས་ཅིག་ང་རང་ས་གནས་གཞོན་ནུ་ངོས་ནས་ཁ་སང་ནས་ད་ཅིག་དེའི་ནང་འབྲེལ་ཡོད་ཀྱི་ལས་བྱེད་རེད། དེའི་གི་མེ་ནེ་ཇར་ཧུ་ཨ་ཧིན་དང་ང་ཚོ་གི་གང་ལ་གང་འཚམ་བཤད་རེས་གཏུག་ད་ག་ནང་བཞིན་གྱི་པར་དེ་ཚོ་མར་ཕབ་དགོས་ཡོད་པའི་གི་ང་ཚོ་རྒྱུ་མཚན་བཤད། ནིའུ་ཡོག་ཁུན་སི་ནང་གནས་སྡོད་བོད་མི་ངག་དབང་བཀྲ་ཤིས་ལགས་ཀྱིས། ད་རེས་འཁྱོག་བཤད་ཀྱི་འགྲེམས་སྟོན་དེ་ས་གནས་སུ་གནས་སྡོད་བྱེད་མཁན་སློབ་ཕྲུག་དང་དགེ་རྒན་བཅས་མི་མང་ཚོ་ལ་དམིགས་ནས་ཡིན་པས། དྲིལ་བསྒྲགས་དེ་འདྲའི་རིགས་ལ་གཟབ་གཟབ་གནང་དགོས་པ་བཅས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཁོང་གིས་དགོངས་ཚུལ་གསུངས་ཡོད། བོད་པ་མང་ཆེ་ཆེ་ཁུན་སི་ནང་ལོགས་ལ་ཨེལ་མོ་སི་གཡས་གཡོན་དེ་ཡོད་རེད་བ། ད་ཁོ་ཚོའི་གི་དམིགས་ཡུལ་དེ་ད་དེའི་གཡས་གཡོན་དེ་ཅོག་གི་སློབ་ཕྲུག་རེད། མི་མང་རེད། དགེ་རྒན་ལས་བྱེད་དེ་ཚོ་ཚང་མ་ལ་དམིགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་དེ་གཟབ་གཟབ་བྱེད་དགོས་ཆགས་ཀྱི་འདུག་ཞུ་ཡ་ཡིན། པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།